Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་བདུན་པའི་ཚེས་14དང་ཕྱི་ལོ་2023གྱི་ཕྱི་ཟླ་བརྒྱད་པའི་ཚེས་30གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་གནས་ཚུལ་དང་། ད་ནང་བཞིན་བཙན་དབང་གི་འོག་ལ་གར་སོང་ཆ་མེད་ཀྱི་གནོད་འཚེ་ཕོག་པ་རྣམས་ལ་རྒྱལ་སྤྱིའི་རྗེས་དྲན་གྱི་ཉིན་མོ་འདིར་རྒྱ་ནག་གཞུང་གི་བཙོན་འཇུག་འོག་ལ་སྡུག་སྦྱོང་མནར་གཅོད་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པའི་གནས་ཚུལ་དང་། ད་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་ཀྱི་གྱོད་གཞི་འདིའི་ཐོག་ལ་ཁྲིམས་ཞིབ་ཀྱི་དུས་ཚོད་དེ་གཏན་འཁེལ་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ཁུལ་དུ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་བསྒྲུབས་ཟིན་ཏེ། ཕྱི་ཟླ་བརྒྱད་པའི་ཚེས་28ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གནམ་ཐང་བརྒྱུད་ནས། རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་ལ་མང་ཚོགས་ཀྱིས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཏེ་དགའ་དད་སྤྲོ་གསུམ་གྱི་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་བསྐྱངས་གནང་གྲུབ་སྟེ་ཕྱི་ཟླ་བརྒྱད་པའི་ཚེས་28ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་༸གོང་ས་རྒྱལ་བའི་དབང་པོ་མཆོག་དེ་རིང་ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་ཡོལ་ཙམ་ལ་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དབུས་པའི་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བས་ཕེབས་བསུའི་སྣེ་ལེན་དང་། བོད་ཀྱི་ཟློས་གར་ཚོགས་པས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། སྐབས་དེར་མགོན་པོ་མཆོག་ནས་གསར་འགོད་པར་བསྩལ་བའི་བཀའ་སློབ་ནང་། ད་ལྟའི་ཆར་མགོན་པོ་མཆོག་གིས་ལ་དྭགས་ཁུལ་གྱི་ཟླ་བ་གཅིག་ལྷག་གི་མཛད་འཆར་ཁག་ལེགས་པར་གྲུབ་སྟེ་ཕྱིར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་པ་དང་། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཀྱང་སྔར་བཞིན་གསལ་ཐང་ཡིན་པ། དེ་བཞིན་བསྟན་པ་དང་འགྲོ་བའི་དོན་དུ་ཞབས་འདེགས་ཀྱང་གང་ལ་གང་འཚམ་སྒྲུབ་ཐུབ་ཀྱི་ཡོད་པ་སོགས་ཀྱི་བཀའ་སློབ་བཟང་པོ་སྩལ་གནང་མཛད་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལའི་ག་གལ་གནམ་ཐང་ནས་ཕོ་བྲང་ཕྱོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས། ཕེབས་ལམ་གཡས་གཡོན་དུ་བོད་མི་སེར་སྐྱ་ཕོ་མོ་རྒན་དར་གཞོན་གསུམ་དང་། དེ་བཞིན་ས་གནས་ཡུལ་མི། ཕྱི་རྒྱལ་བ་སོགས་ནས་ལག་ཏུ་དཀར་གཙང་གི་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཏེ། དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་བདུན་པའི་ཚེས་8ཉིན་བཞུགས་སྒར་ནས་ཆིབས་ཐོན་གནང་སྟེ། ཕྱི་ཟླ་བདུན་པའི་ཚེས་9ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་གཙོས་པའི་ཨ་རིའི་གཞུང་ཚབ་དང་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་ཅིང་། ཚེས་11ཉིན་ལ་དྭགས་སུ་ཞབས་སོར་འཁོད་གནང་གིས་ཁྱོན་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་མཛད་འཆར་གཙོ་བོ་ཁག་གི་ནང་། རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་དང་། སྤྱན་རས་གཟིགས་དང་སྒྲོལ་དཀར་གྱི་བཀའ་དབང་། བརྟན་བཞུགས། མི་མང་ལ་བཀའ་སློབ་གནང་བ་བཅས་སོ་སོ་བསྡོམས་པས་ཁྱོན་དད་ལྡན་མི་གྲངས་22000བརྒལ་བར་ཆོས་འབྲེལ་སྩལ་གནང་མཛད་ཡོད་པ་དང་། དེ་བཞིན་ཞི་བའི་ཚལ་ཕོ་བྲང་དུ་བགྲེས་སོང་དང་ནད་པ། དམིགས་བསལ་དགོས་མཁོ་ཅན། གཞན་བོད་རིགས་དང་ཡུལ་མི། ཕྱི་རྒྱལ་བ་སོགས་མི་གྲངས་12000བརྒལ་བར་མཇལ་ཁ་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་བ་བཏབ་པ་ལྟར། རིང་མིན་ཕྱི་ཟླ་དགུ་པའི་ཚེས་5དང་6བཅས་ཉིན་གྲངས་གཉིས་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པ་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུའི་མཛད་འཆར་ཐུགས་གཏན་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་དེ་རིང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བཙན་དབང་གི་འོག་ལ་གར་སོང་ཆ་མེད་ཀྱི་གནོད་འཚེ་ཕོག་པ་རྣམས་ལ་རྒྱལ་སྤྱིའི་དྲན་གསོའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་ནག་གི་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་རྣམས་དང་། ལྷག་པར་དུ་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། རྒྱ་ནག་གཞུང་གི་བཙན་འོག་ཏུ་ཚུད་པའི་བོད་མི་རྣམ་པས་སྡུག་སྦྱོང་མནར་གཅོད་ཇི་ལྟར་མྱངས་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་མི་ཉུང་བ་ཞིག་གར་སོང་ཆ་མེད་དུ་བཏང་ཡོད་པའི་སྐོར་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གདན་ཞུས་ཀྱིས་གྲོས་མོལ་ལས་རིམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་རྒྱལ་སྤྱིའི་ཉིན་མོ་དང་སྟབས་བསྟུན་ནས། རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་རྣམས་དང་། དེ་བཞིན་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གདན་ཞུས་ཀྱིས་ཕྱི་ཟླ་བརྒྱད་པའི་ཚེས་30ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ། རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་བོད་མི་རྣམ་པས་སྡུག་སྦྱོང་མནར་གཅོད་ཇི་ལྟར་མྱངས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་མི་ཉུང་བ་ཞིག་གར་སོང་ཆ་མེད་དུ་བཏང་བའི་བྱེད་བབ་སོགས་ཀྱི་སྐོར་ལ། དངོས་མྱོང་གཞི་བཞག་གི་བཞུགས་མོལ་ལས་རིམ་ཞིག་གོ་སྒྲིག་ཞུས་གནང་སོང་། རྒྱ་ནག་གཞུང་གིས་ད་འཇུ་བཟུང་བཙན་ཁྲིད་བྱེད་ཀྱི་ཡོད་པ་གི་གནད་དོན་དེ་ཅིག་གང་ཐུབ་ཐུབ་གསལ་སྟོན་བྱེད་ཡ་དང་། ལྷག་པར་དུ་རྒྱལ་སྤྱིའི་ཁྲིམས་དང་ མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་བཅའ་ཁྲིམས་གཞིར་བཟུང་སྒང་ནས་རྒྱ་ནག་གཞུང་གི་ལས་ད་ནག་ཉེས་དེ་ག་རེ་ལབ་དགོས། ད་མཚམས་འཇོག་དགོས་ཡ་དེ་དགོས་འདུན་གཙོ་བོ་རེད། དེ་ཆགས་བསྡད། སྐབས་དེའི་བཞུགས་མོལ་ནང་བཀའ་མོལ་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པས་རྒྱ་ནག་གཞུང་གི་བཙོན་ཁང་ནང་མྱངས་པའི་དཀའ་སྡུག་དང་མཐོང་ཐོས་བྱུང་བའི་སྐོར། དེ་བཞིན་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་སོགས་ཀྱི་སྐོར་ལ་གླེང་མོལ་གནང་བའི་ནང་། 1987ནས་89བར་ལ་ད་ལྟ་མི་འཇུ་བཟུང་བྱས་པ་དེ་ཚོ་ད་ང་ཚོ་ལ་ཅིག་མིང་ཐོ་རག་པ་ནང་བྱས་པའི་མིང་ཐོ་རག་པ་དང་ཡང་ཅིག་ག་སོགས་གནས་ཚུལ་ཐོབ་པ་བྱས་པ་ཡིན་ན། ལྷ་ས་བ་ཡིན་པ་ཡིན་ན་སྔ་ཕྱི་ལ་མ་གཏོགས་པའི་ཧ་ལམ་གནས་ཚུལ་ཚང་མ་ཧ་གོ་གི་འདུག་ད་ལྷ་ས་ཕྱི་ནས་ཡོང་རྒྱུ་ཡིན་པ་ཡིན་ན་ཨ་ནི་དངོས་གནས་རྒྱ་ཡོད་པ་ནང་བཞིན་རེད་ཤག་ག་པར་ཁྲིད་མིན་དང་ག་པར་སླེབས་མིན་ཨ་ནི་ག་སོང་གོ་ཚ་ཡ་མི་འདུག 1960ཐམ་པ། 61 62། དེ་གའི་ལོ་གསུམ་ནང་ལ་ཡ་ངས་དཔེ་གཅིག་རེད། ད་དེ་ཀོང་པོ་ཞོལ་ཟེར་སའི་བཙོན་ཁང་ནང་ལ་བཙོན་པ་1500བཏང་ཤག་བཙོན་པ་1500ནང་ལོགས་ནས་བཙོན་པ་1300གྲོངས་ཤག་མཐའ་མ། གྲོངས་ཡོད་དེ་ག་རེ་ཟེར་ན་མང་ཆེ་བ་དེ་ད་ལྟོགས་ཤིའམ་ཡང་ན་མིན་ན་མནར་གཅོད་འོག་ནས་གྲོངས་ཡོད་རེད། སྡུག་བསྔལ་ཆེ་ཤོས་གཅིག་ལ་ད་གློག་རྒྱག་ཡ་དེ་རེད། མི་གཅིག་གི་རྩ་ལ་ད་གློག་གསུམ་རེ་བརྒྱབ། ཨ་ནི་འདི་གི་ལག་པ་གི་སེན་མོ་གཉིས་ཆ་ཡ་ལ་གློག་གཉིས་བརྒྱབ། སྐེ་གི་སྐེ་ཐག་དེ་ལ་གློག་གཉིས་བརྒྱབ། དེ་འདྲའི་གཅིག་གི་ད་གློག་གི་འདི་སྐམ་པ་གཅིག་བཀར་ཡ་ཡོད་རེད། དེ་བཀར་དུས་དེ་གི་གློག་ཤུགས་ཡོངས་སུ་རྫོགས་པ་གཟུགས་པོ་ནང་ལོགས་ལ་ད་མར་རྒྱུག་ནས་ཨ་ནི་རྒྱུ་མ་མར་དཀྲུག་འགྲོ་ཡ་དེ་གཟུགས་པོ་དཔེ་ད་དངོས་གནས་མི་གཅིག་གི་ད་ཨ་རི་བསྟན་ཡ་ཅིག་ཡོད་མ་རེད། དེ་བཞིན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་འགན་འཛིན་དབང་ལྡན་སྐྱབས་ལགས་ཀྱིས་རྒྱ་ནག་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་པ་སྤྱིའི་གནས་སྟངས་གསལ་བཤད་དང་འབྲེལ་ཏེ། རྒྱ་ནག་གི་གསང་བའི་མི་སྣས་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་ཡིན་པ་ཕལ་ཆེ་བ་གར་སོང་ཆ་མེད་དུ་འགྲོ་གི་ཡོད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་སོགས་ནང་སྤྱི་དམངས་ཀྱི་རང་དབང་དང་ཐོབ་ཐང་སོགས་ཁ་གསལ་བཀོད་ཡོད་ཀྱང་། དེ་དག་ལག་བསྟར་མི་བྱེད་པར་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་སོགས་འགྲེལ་བརྗོད་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་བཞུགས་མོལ་ལས་རིམ་ཐོག་བསྟི་གནས་ཁང་གིས་དེ་རིང་གི་ཉིན་མོ་དང་བསྟུན་ནས་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་སོང་། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཉམས་ཞིབ་བྱས་པ་བརྒྱུད། བསྟི་གནས་ཁང་རང་ནས་ད་བར་ཤེས་རྟོགས་བྱུང་བ་བོད་ཀྱི་ཆབ་སྲིད་བཙོན་པ་གྲངས་5600ལྷག་བྱུང་ཡོད་པ་དང་། དེ་བཞིན་ཕྱི་ལོ་2018ལོ་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པའི་གྲངས་100ལྷག་ཤེས་རྟོགས་བྱུང་བའི་ནང་ནས། བོད་ཀྱི་ཆབ་སྲིད་བཙོན་པ་60ལྷག་ཙམ་ཞིག་ད་ལྟའི་ཆར་རྒྱའི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་སྟངས་སོགས་ཆགས་ཡོད་པ་ཉི་མ་འོད་ཟེར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀ་དབུས་གཞུང་ཁྲིམས་དཔོན་ཞིག་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་འགྱུར་ལྡོག་གཏོང་རྒྱུའི་ངན་བྱུས་ཀྱི་ཉེས་འཛུགས་ཐོག་ལ་ཁྲིམས་ཞིབ་ཀྱི་དུས་ཚེས་དེ་ཕྱི་ལོ་2024ཕྱི་ཟླ་3པའི་ནང་ལ་གནང་རྒྱུའི་ཐག་གཅོད་གཏན་འཁེལ་ཟིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སན་གྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་རྣམས་རེས་གཟའ་ཟླ་བའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་འབྱོར་བའི་སྐབས་ལ། དབུས་གཞུང་ཁྲིམས་དཔོན་ཞིག་གིས་ཌོ་ནལ་ཊམ་གྱིས་ཕྱི་ལོ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་སུ་རྒྱལ་ཁབ་ཀྱི་སྲིད་དབང་འཕོ་འགྱུར་གྱི་གཞུང་འབྲེལ་གྱི་བརྒྱུད་རིམ་འདི་ཞི་བའི་ཐོག་ནས་གནང་རྒྱུར་འགོག་རྐྱེན་བཟོ་ཐབས་གནང་བའི་ནག་ཉེས་ཀྱི་ཐོག་ལ་ཁྲིམས་ཞིབ་ཀྱི་དུས་ཚེས་དེ་ཕྱི་ལོ་2024ཕྱི་ཟླ་3པའི་ཚེས་4འི་ཉིན་མོ་གནང་རྒྱུའི་གཏན་འཁེལ་ཐག་གཅོད་དེ་གསལ་བསྒྲགས་གནང་ཡོད་པ་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་ཚོ་ལ་བསམ་ཚུལ་དྲིས་པའི་སྐབས་ལ། ཁོང་ཚོས་བརྗོད་དོན་དུ། ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་ཞིབ་ཀྱི་དུས་ཚེས་དེ་2024ཕྱི་ཟླ་11གི་སྲིད་འཛིན་འོས་བསྡུའི་རྗེས་སུ་བྱེད་རྒྱུར་ང་ཚོས་རེ་སྐུལ་བྱས་ཡོད་ཀྱང་། ཁྲིམས་དཔོན་གྱིས་འདི་ལོའི་ཕྱི་ཟླ་12པའི་ནང་ལ་བཤེར་དཔང་འདེམས་བསྐོ་བྱས་ཏེ། ཕྱི་ལོའི་ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་ཁྲིམས་ཞིབ་ཀྱི་བརྒྱུད་རིམ་དེ་དག་འགོ་འཛུགས་གནང་རྒྱུའི་ཐག་གཅོད་གནང་བ་འདིའི་ཐད་ལ། ཊམ་གྱི་ཁྲིམས་རྩོད་པ་རྣམས་འདོད་བློ་མི་ཁེངས་པ་བྱུང་ཚུལ་བརྗོད་ཡོད་པ་རེད། སྲིད་འཛིན་གྱི་ལོ་རྒྱུས་མཁས་པ་ཞིག་གིས། དབུས་གཞུང་རྫོང་སྡེ་ཁྲིམས་དཔོན་ཐཱ་ནི་ཡ་ཆར་ཀུན་གྱིས་ཁྲིམས་ཞིབ་ཀྱི་དུས་ཚེས་གཏན་འབེབས་གནང་བ་དེ་ནི་རྣམ་དཔྱོད་ལྡན་པ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། She made some very good points. ཁོང་གིས་གསུངས་པའི་གནད་དོན་འགའ་ཞིག་དངོས་བདེན་རེད། ཨ་མི་རི་ཀའི་མི་མང་ཚོས་ཌོ་ནལ་ཊམ་གྱི་ཐོག་ལ་ཉེས་འཛུགས་ཚབས་ཆེ་འདི་དག་གི་ཐོག་ལ་ཁོང་ནག་ཉེས་ཅན་ཞིག་ཡིན་མིན་གྱི་ཐག་གཅོད་འདི་སྲིད་འཛིན་འོས་བསྡུའི་སྔོན་ལ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་རེད། ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཤེར་དཔང་ལྷན་ཚོགས་ཆེན་མོ་ཞིག་གིས་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་རྒྱལ་ཁབ་ལ་མགོ་སྐོར་གཡོ་ཐབས་དང་གཞུང་འབྲེལ་གྱི་ལས་དོན་བརྒྱུད་རིམ་ཞིག་ལ་འགོག་རྐྱེན་བཟོ་ཐབས་ཀྱི་ངན་ཇུས་ཐེ་བའི་ཁྲིམས་འགལ་དོན་ཚན་བཞིའི་ཐོག་ལ་ནག་ཉེས་གྱོད་འཛུགས་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་ཁོང་གི་ཐོག་ལ་ནག་ཉེས་དེ་དག་ལ་ངོས་ལེན་གནང་གི་མེད་པ་མ་ཟད། ཁུངས་སྐྱེལ་ར་སྤྲོད་མེད་པར། ཉེས་འཛུགས་འདི་དག་ནི་སྲིད་དོན་གྱི་དམིགས་ཡུལ་ལྡན་པ་ཞིག་ཡིན་ལུགས་རྩོད་གླེང་གནང་གི་ཡོད་པ་རེད། How can my corrupt ངས་སྲིད་འཛིན་འོས་བསྡུ་སྤེལ་བཞིན་པའི་དུས་རིང་འདི་ལ་ངའི་སྲིད་དོན་གྱི་ཁ་གཏད་རུལ་སུངས་ཅན་ཇོ་བྷའི་ཌེན་གྱིས་གང་འདྲ་བྱས་ནས་ང་ལ་ཁྲིམས་འཛུགས་བྱས་ནས་ངས་འོས་བསྡུའི་ལས་འགུལ་གྱི་ཆེད་དུ་དུས་ཚོད་དང་འགྲོ་གྲོན་གཏོང་དགོས་པ་དང་། ཁོང་ཚོས་རྫུན་བཟོ་བྱས་པའི་ཉེས་འཛུགས་འདི་ཚོ་ལ་ངས་ཁ་གཏད་རྩོད་གླེང་བྱེད་དགོས་ཀྱི་རེད་པས། ཌོ་ནལ་ཊམ་གྱིས་ཁོང་གི་ཐོག་ལ་ཉེས་འཛུགས་འདི་དག་གིས་འོས་འཕེན་མི་མང་གིས་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་བའི་ཁེ་ཕན་འདུག་ཅེས་གསུང་གི་ཡོད་པ་རེད། འོན་ཀྱང་ཊམ་གྱི་ཁ་གཏད་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་གྲས་ཨ་ས་ཧ་ཅིན་སན་གྱིས་ ཊམ་ལ་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་རྩ་བ་ནས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Republican voters have to understand we can't. སྤྱི་མཐུན་ཚོགས་པའི་འོས་འཕེན་མི་མང་ཚོས་ཌོ་ནལ་ཊམ་དང་མཉམ་དུ་ང་ཚོ་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་མེད་པ་དེ་གསལ་པོ་ཤེས་རྟོགས་ཐུབ་པ་དགོས་ཀྱི་རེད། ངས་གནད་དོན་དེ་ཐད་ཀར་གསལ་བཤད་བྱས་ཟིན་པ་ཡིན། དེའི་བར་ན་སྲིད་འཛིན་གྱི་ལོ་རྒྱུས་མཁས་པ་ཨ་ལན་ལིག་མན་གྱིས། 2020 ཐམ་པའི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་དོན་རྐྱེན་གནས་ཚུལ་འདི་དག་ནི་ཨ་མི་རི་ཀའི་མི་མང་ཚང་མའི་མིག་སྔར་མངོན་གསལ་བྱུང་ཡོད་པའི་རྐྱེན་གྱིས། ཕྱི་ལོ་2024ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་འདིའི་སྔོན་དུ་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་འགལ་ནག་ཉེས་ཐེར་འདོན་བྱེད་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པ་རེད། What if Trump is sitting in jail, which is not ཌོ་ནལ་ཊམ་བཙོན་ཁང་གི་ནང་ལ་ཡང་འགྲོ་མ་སྲིད་པ་ཡང་མ་རེད། ཡིན་ན་ཡང་ཁོང་གིས་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་སྤྱི་མཐུན་ཚོགས་པས་ང་ཚོའི་དམངས་གཙོའི་ལམ་ལུགས་ལ་གནོད་སྐྱོན་གཏོང་ཐབས་བྱེད་མཁན་ཞིག་ཚོགས་པའི་སྲིད་འཛིན་འོས་མི་གཙོ་བོ་དེ་ལ་ངོས་འཛིན་བྱེད་དགོས་མིན་གྱི་ཐག་གཅོད་དེ་བྱེད་དགོས་ཀྱི་རེད། ཌོ་ནལ་ཊམ་ནི་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཁྲིམས་འགལ་ཉེས་འཛུགས་ལ་གདོང་ལེན་བྱེད་མཁན་གྱི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཐོག་མ་དེ་ཡིན་པ་རེད། གལ་སྲིད་ཁོང་གི་ཐོག་ལ་ཉེས་འཛུགས་འདི་དག་ནག་ཉེས་ར་སྤྲོད་ཀྱི་ཁྲིམས་གཅོད་བྱས་ཚེ། ཁོང་གིས་མི་ཚེ་ལྷག་འཕྲོས་དེ་དག་བཙོན་ཁང་དུ་སྐྱེལ་དགོས་ཆགས་སྲིད་པ་རེད། དེ་དང་ཕྱོགས་མཚུངས་ཌོ་ནལ་ཊམ་གྱིས་ནིའུ་ཡོག་དང་ཇོར་ཇི་ཡ། ཕ་ལོ་རི་ཌ་བཅས་མངའ་སྡེ་གསུམ་གྱི་ནང་དུ་ཡང་2020ཐམ་པའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཁྲིམས་འགལ་ནག་ཉེས་ཁག་ཅིག་ལ་གདོང་ལེན་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་2024སྲིད་འཛིན་འོས་བསྡུའི་ཆེད་དུ་སྤྱི་མཐུན་ཚོགས་པའི་འོས་མི་རྣམས་ཀྱིས་ཉེ་ཆར་བགྲོ་གླེང་ཐེངས་དང་པོ་དེའི་ཐོག་ལ་ཕྱི་འབྲེལ་སྲིད་བྱུས་ཀྱི་ཐད་ལ་ཁོང་ཚོས་རྒྱ་ནག་གི་ཐོག་ལ་ལངས་ཕྱོགས་མཁྲེགས་འཛིན་གནང་རྒྱུའི་རྣམ་པ་ཞིག་ཐོན་ཡོད་པ་རེད། ཡང་ཡུཀ་རེན་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་བཞིན་པ་འདིའི་ཐད་ལ་སྲིད་འཛིན་འོས་མི་རྣམས་དགོངས་པ་གཅིག་མཐུན་བྱུང་མེད་པ་རེད། ད་ག་ནང་བཞིན་ད་རེས་ཀྱི་བགྲོ་གླེང་ཐེངས་དང་པོ་འདིའི་སྡིངས་ཆའི་ཐོག་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཙོ་བོ་ཌོ་ནལ་ཊམ་དངོས་སུ་ཕེབས་མེད་ཀྱང་། སྲིད་དོན་མཁས་པ་ཚོས་བརྗོད་དོན་བྱས་པ་ཡིན་ན། ཁོང་གི་ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་ཀྱང་ཐེབས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སན་གྱིས་བཏང་པའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འདས་པའི་བདུན་ཕྲག་ལ་ཨ་རིའི་ཧྥོག་སི་གསར་ཁང་གིས་གཙོ་སྐྱོང་བྱས་པའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་བགྲོ་གླེང་ལ། འོས་མི་གཙོ་བོ་སྲིད་འཛིན་ཟུར་པ་ཊམ་ཕེབས་མེད་ཀྱང་། ཁོང་ལ་ཉེས་འཛུགས་བཀལ་བའི་ཐད་ལ་འོས་མི་གཞན་གྱིས་འགྲེལ་བརྗོད་གནང་པ་དང་། སྲིད་འཛིན་འོས་མི་བརྒྱད་ཀྱིས་ཨ་རིའི་ལྷོ་ཕྱོགས་དང་མེག་སི་ཀོའི་ས་མཚམས་སུ་ཕྱི་མི་གནས་སྤོས་ཀྱི་དཀའ་ངལ་སྡུག་ཏུ་འགྲོ་བཞིན་པར་བརྩིས་ནས། བགྲོ་གླེང་གི་དུས་ཚོད་མང་པོ་གནད་དོན་དེའི་ཐོག་ལ་བཏང་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་དམག་དཔུང་མེག་སི་ཀོ་ལ་བཏང་ནས། བཟི་སྨན་བཟོ་ས་ཧྥན་ཊ་ནིལ་ཚོད་ལྟ་ཁང་དང་། བཟི་སྨན་ནག་ཚོང་གི་ཁྲོམ་ར་མེད་པ་བཟོ་རྒྱུ་ཡིན་མིན་གྱི་དྲི་བར། མངའ་སྡེ་ཧྥ་ལོ་རི་ཌའི་སྤྱི་ཁྱབ་རོན་ཌི་སན་ཊིས་ཀྱིས་ཁོང་གི་ཕྱག་ལས་ཀྱི་ཉིན་དང་པོར་དེ་ལྟར་གནང་རྒྱུ་ཡིན་ཅེས་བརྗོད་འདུག། So when they're coming across ཁོང་ཚོ་ལྷོ་ཕྱོགས་ས་མཚམས་བརྒལ་ནས་ཡོང་དུས། ང་ཚོའི་དྲག་པོའི་སྟོབས་ཤུགས་བེད་སྤྱོད་གཏོང་རྒྱུ་ཡིན། ང་ཚོར་དེ་ལྟར་བྱེད་རྒྱུའི་ཐོབ་ཐང་ཡོད་རེད། སྲིད་འཛིན་འོས་མིའི་དབར་ལ་ཕྱི་འབྲེལ་སྲིད་ཇུས་ཀྱི་འགལ་ཟླ་ཆེ་ཤོས་བྱུང་ཡུལ་ནི། ཡུ་ཀུ་རེན་ལ་རྒྱབ་སྐྱོར་མཚམས་འཇོག་བྱེད་རྒྱུ་ཡིན་མིན་ལ་ཐུག་འདུག་པས། འོས་མི་རྣམས་ལ་ཡུ་ཀུ་རེན་ལ་ཨ་མི་རི་ཀས་རྒྱབ་སྐྱོར་མཚམས་འཇོག་བྱེད་རྒྱུར་རྒྱབ་སྐྱོར་བྱེད་རྒྱུ་ཡིན་མིན་ཐད་ལ། ཆབ་སྲིད་ནང་མི་གསར་པ་དང་ཚོང་ལས་ཁང་ཞིག་གི་བདག་པོ་ཡིན་པ་ཝི་ཝེག་ར་མ་སྭ་མི་ཡིས་མཚམས་འཇོག་བྱེད་རྒྱུར་མོས་མཐུན་གནང་འདུག། And I think that this is disastrous. ངའི་བསམ་པར་འདི་ནི་ཚབས་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན། ང་ཚོའི་རྒྱལ་ཁབ་གཞན་ཞིག་གི་ས་མཚམས་ནང་ལ་བཙན་འཛུལ་འགོག་རྒྱུར་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། འོན་ཀྱང་དངོས་གནས་བྱས་ན། ང་ཚོས་འགྲོ་སོང་དང་ནུས་པ་དེ་ཚོ་ང་ཚོའི་ལྷོ་ཕྱོགས་ས་མཚམས་སུ་གཏོང་ནས་བཙན་འཛུལ་འགོག་རྒྱུར་བེད་སྤྱོད་གཏོང་དགོས་ཀྱི་རེད། Southern border here in the United States. མཉམ་འབྲེལ་རྒྱལ་ཚོགས་ཆེད་དུ་བསྐོས་པའི་ཨ་རིའི་གཞུང་ཚབ་ཟུར་པ་ནི་ཀི་ཧེ་ལི་ཡིས་ཚིག་ཉུང་ཉུང་གི་ནང་ལ་རོ་མ་སོ་མི་ལ་ཁ་གཏད་བཅག་ཡོད་པ་རེད། You have no foreign policy experience. ཁྱེད་ལ་ཕྱི་འབྲེལ་སྲིད་ཇུས་ཐོག་ནས་ཉམས་མྱོང་མེད་རེད་ལ། དེ་བཞིན་དུ་བསྟན་ཡོང་གི་འདུག། བགྲོ་གླེང་ཚར་བའི་རྗེས་ལ་སྲིད་འཛིན་གཞོན་པ་ཟུར་པ་ཕེན་སི་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་བཀའ་མོལ་གནང་བའི་སྐབས་ལ། ཁོང་ཡུ་ཀུ་རེན་ལ་ཕེབས་མྱོང་ཡོད་པ་དང་། ཡུ་ཀུ་རེན་མི་མང་ལ་ཨུ་རུ་སུའི་དམག་མི་ཚོས་ག་རེ་བྱས་པ་མིག་དངོས་སུ་མཐོང་མྱོང་ཡོད་ཅེས་བརྗོད་འདུག། America should be there. ཨ་མི་རི་ཀས་ཡུ་ཀུ་རེན་གྱི་དམག་མིར་རྒྱབ་སྐྱོར་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན། ང་ཚོས་ཕུ་ཊིན་གྱིས་ཡུ་ཀུ་རེན་བཙན་འཛུལ་བྱེད་དུ་བཅུག་པ་ཡིན་ན། དུས་ཚོད་སྔ་ཕྱི་མ་གཏོགས་ཡུ་ཀུ་རེན་གྱི་ས་མཚམས་བརྒལ་ནས་ཁོས་ཡོང་པའི་སྐབས་ལ། ང་ཚོས་ཁོ་དང་མཉམ་དུ་འཛིང་དགོས་ཆགས་ཀྱི་རེད། སྲིད་འཛིན་འོས་མི་དང་མངའ་སྡེ་ནིའུ་ཇར་སི་སྤྱི་ཁྱབ་ཁྲིས་ཁྲིས་ཊི་ཡིས་ཟླ་བ་འདིར་ཡུ་ཀུ་རེན་ལ་ཕེབས་ཡོད་པ་དང་། ཁོང་གིས་ཨ་མི་རི་ཀས་ཡུ་ཀུ་རེན་ལ་དུས་ཚོད་ཇི་ཙམ་འགོར་ཡང་རྒྱབ་སྐྱོར་བྱེད་དགོས་རེད་ཅེས་གསུངས་འདུག། ཉེ་ཆར་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱི་འདུ་འཛོམས་ཐོག་ལ། ཁྲོམ་གྱིས་ཡུ་རོབ་ལ་དམག་མི་བཏང་སྟེ་ཡུ་ཀུ་རེན་གྱི་དམག་ཆེ་རུ་གཏོང་བཞིན་པ་རེད་ཅེས་སྲིད་འཛིན་བྷའི་ཌེན་ལ་སྐྱོན་བརྗོད་གནང་འདུག། གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། ཁྲོམ་གྱིས་གྲོགས་མེད་ཁེར་རྐྱང་གི་ཕྱི་འབྲེལ་སྲིད་ཇུས་བཟུང་བར་བརྟེན། སྤྱི་མཐུན་ཚོགས་པ་ནང་ཁུལ་དུ་མི་མཐུན་པ་བཟོས་ཡོད་རེད་ཅེས་བརྗོད་འདུག། The key thing I would say is that this གཙོ་བོ་ག་རེ་ཞུ་འདོད་ཡོད་ཟེར་ན། དེ་ནི་སྤྱི་མཐུན་ཚོགས་པའི་ནང་ལ་གསར་པ་གང་ཡང་མ་རེད། ཁྲོམ་ལོ་ངོ་4ཡི་རིང་ལ་སྲིད་འཛིན་གནང་བའི་རྗེས་སུ། ནང་ཁུལ་དུ་དུམ་བུ་མང་པོ་སོང་ཡོད་པ་དང་། ཁོང་ཚོས་ཕྱི་འབྲེལ་སྲིད་ཇུས་ཀྱི་གནད་དོན་ཐད་ལ་སོ་སོའི་ལངས་ཕྱོགས་སྔར་ལས་གསལ་བ་བཟོ་བཞིན་ཡོད་རེད། Four years in office. གནད་དོན་མཁས་པ་གཞན་ཞིག་གིས། ར་མ་སུ་ཝ་མི་ནས་ཡུ་ཀུ་རེན་ཐད་ལ་ཐུན་མོང་གི་ལངས་ཕྱོགས་དང་རྦད་དེ་འགལ་ཟླ་ཆགས་ཡོད་རེད་ཅེས་བརྗོད་འདུག། I think he's absolutely the vehicle of ཁོང་གིས་ཁྲོམ་གྱི་གནད་དོན་བཤད་མཁན་གྱི་བརྒྱུད་ལམ་ངོ་མ་འདྲ་བོ་ཞིག་འདུག་ལ། སྐབས་རེ་ལངས་ཕྱོགས་བཟུང་སྟངས་འདྲ་བོ་ཡོད་ཙང་། ཁོང་གིས་ཁྲོམ་གྱི་སྲིད་འཛིན་གཞོན་པའི་མི་སྣ་འདེམས་རྒྱུར་རྒྱུགས་སྤྲོད་བཏང་བའི་བཟོ་འདྲ་བོ་འདུག། Of the positions. སྤྱི་ཟླ་9་པའི་ཚེས་27་ཉིན་མོར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་བགྲོ་གླེང་ཐེངས་གཉིས་པ་འཚོགས་རྒྱུའི་འཆར་གཞི་བསྒྲིགས་ཡོད་པའི་སྐབས་ལ། སྲིད་འཛིན་འོས་མི་གྲངས་ཀ་ཉུང་དུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། སན་ཌི་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཚོང་འབྲེལ་དྲུང་ཆེ་ཇི་ན་ར་ཡི་མོན་ཐོ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་སྲིད་འཛིན་ལི་ཆང་དང་ཐུག་འཕྲད་ཀྱི་སྐབས་སུ། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་འབྲེལ་བ་ཐ་དད་དུ་འགྱུར་ཐབས་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། ཁ་སང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་མི་དམངས་ཚོགས་ཁང་ཆེན་མོའི་ནང་ལ་ཨ་མི་རི་ཀའི་ཚོང་ལས་དྲུང་ཆེ་ཇི་ན་ར་ཡི་མོན་ཐོ་དང་ལྷན་འཛོམས་ཀྱི་ཐོག་ལ། རྒྱ་ནག་གི་སྲིད་བློན་ལི་ཆང་གིས་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་དཔལ་འབྱོར་གྱི་འབྲེལ་ལམ་བཟང་པོ་ཞིག་ནི་ཕྱོགས་གཉིས་དང་འཛམ་གླིང་སྤྱི་ཡོངས་ལ་ཁེ་ཕན་ཡོད་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། དེང་སྐབས་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་གྱིས། རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་གྱི་ཐོག་ལ་གནོད་སྐྱོན་གཡོ་འགུལ་ཞིག་བྱེད་སྲིད་པའི་ཉེན་ཁར་གྱུར་པའི་སྐབས་འདི་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་རྒྱ་ནག་དང་མཉམ་དུ་དམིགས་བསལ་དཔལ་འབྱོར་དང་བདེ་འཇགས་ཐེ་བའི་ཕན་ཚུན་ཟླ་སྒྲིལ་གྱི་འབྲེལ་ལམ་གྱི་ནུས་ཤུགས་ཇེ་ཆེར་གཏོང་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པའི་ཆ་ཤས་སུ། ལྕམ་ཇི་ན་རའི་མོན་ཐོ་ཡིས་རྒྱ་ནག་ཏུ་གཟིགས་སྐོར་གནང་བ་འདི་ནི་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣའི་གཟིགས་སྐོར་གསར་ཤོས་ཤིག་ཡིན་པ་རེད། ཡང་དེའི་སྔོན་དུ་རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་རའི་མོན་ཐོ་ཡིས་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་ལས་དོན་བློན་ཆེན་ཧུ་ཧེ་པིང་དང་ལྷན་འཛོམས་ཀྱི་ཐོག་ལ། ཨ་མི་རི་ཀ་དང་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་འགོ་ཁྲིད་ཀྱི་ཆེས་མཐོའི་ཚོགས་འདུ་འདི་ཕྱི་ལོ་2024་འགོ་སྟོད་དུ་རྒྱ་ནག་གི་ནང་ལ་འཚོགས་རྒྱུར་གྲོས་མཐུན་ཡང་བྱུང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་གྱི་དྲག་པོའི་དམག་སྤྱི་ཨབ་དེལ་ཧྥ་ཏེ་ཨལ་བུར་ཧན་གྱིས་ཁ་སང་ཕྱི་ཚེས་29་ཉིན་མོ་ཨི་ཇིབ་ཀྱི་སྲིད་འཛིན་ཨབ་དེལ་ཧྥ་ཏེ་ཨལ་སི་སི་དང་མཇལ་འཕྲད་གནང་བ་འདི་ནི་སུ་ཌན་གྱི་དྲག་པོའི་དམག་སྡེ་དང་འཕྲལ་སྒྲུབ་ཡུལ་དམག་དཔུང་སྡེའི་དབར་ལ་མི་མཐུན་པའི་འགལ་ཟླའི་འཐབ་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་ཁོང་གིས་རྒྱལ་ཁབ་ནས་ཕྱིར་ཐོན་པ་ཐོག་མ་དེ་ཡིན་པ་རེད། སུ་ཌན་གྱི་ནང་ལ་རྒྱུན་རིང་སོང་བའི་ནང་འཁྲུག་དམག་འཐབ་འདི་མཚམས་འཇོག་ཡོང་ཐབས་དང་། དམིགས་བསལ་ཡུལ་མི་ས་ཡ་མང་པོ་ཞིག་རང་ཡུལ་ཁ་བྲལ་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་འདི་དག་སེལ་ཐབས་སུ་རྒྱལ་སྤྱིའི་ཡུལ་ཁག་གིས་འབད་བརྩོན་ཤུགས་ཆེ་གནང་བཞིན་པའི་ནང་ལ། ཨི་ཇིབ་ཀྱིས་སུ་ཌན་གྱི་ཁ་གཏད་འཐབ་རྩོད་ཤོག་ཁག་གཉིས་ཀྱི་དབར་ལ་བར་འདུམ་གྱི་གྲོས་འགྲིག་གནང་ཡོད་པ་རེད། དེའི་བར་ན་སུ་ཌན་གྱི་མི་མང་སྟོང་ཕྲག་མང་པོ་ཞིག་རང་ཡུལ་ནས་བྲོས་བྱོལ་དུ་ཕྱིན་ཏེ། འཕྲལ་སེལ་ཟློས་གར་ཁག་ཏུ་སྐྱབས་བཅོལ་ཞུ་བཞིན་པ་ཚོ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གིས་ཁོང་ཚོར་མཐུན་འགྱུར་གྱི་རོགས་རམ་ཤུགས་ཆེ་གནང་བཞིན་པ་རེད། ད་རེས་ཉེ་ཆར་ཨུ་རུ་སུའི་གླས་དམག་སྒྲིག་འཛུགས་ཝེག་ནར་གྱི་འགོ་ཁྲིད་ཡེབ་གེ་ནི་ཕྲོ་གོ་ཤིན་གནམ་གྲུ་བརྡབ་སྐྱོན་ཞིག་གི་ནང་ལ་སྲོག་སྐྱོན་བྱུང་བའི་རྗེས་སུ། ཨུ་རུ་སུ་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་ལ། ཝེག་ནར་གླས་དམག་སྒྲིག་འཛུགས་ཀྱི་དམག་མི་སྟོང་ཕྲག་གཅིག་ལྷག་ཙམ་གྱི་གནས་ཡུལ་རྒྱལ་ཁབ་མ་ལི་ལ་ཨུ་རུ་སུས་ཕྱོགས་ཡོངས་ཀྱི་རྒྱབ་སྐྱོར་རོགས་རམ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཝེག་ནར་གླས་དམག་སྒྲིག་འཛུགས་ཀྱི་དམག་མི་སྟོང་ཕྲག་གཅིག་ལྷག་ཙམ་ཞིག་གིས་ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་མ་ལིའི་དྲག་པོའི་གཞུང་གི་ཁ་གཏད་ཁ་ཆེའི་ཆོས་ཞེན་ཅན་གྱི་ཇི་ཧад་གྱེན་ལོག་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ཁོང་ཚོས་རོགས་རམ་བྱེད་ཀྱི་ཡོད་པ་རེད། ཨུ་རུ་སུའི་ཝེག་ནར་གླས་དམག་སྒྲིག་འཛུགས་འདི་ཡིས་ཉེ་ཆར་ནི་ཇར་ཡུལ་ཐེ་བའི་མ་ལི་དང་བུར་ཀི་ན་ཧྥ་སོ་ལྟ་བུའི་ནུབ་ཕྱོགས་དང་དབུས་ཕྱོགས་ཨ་ཧྥེ་རི་ཁའི་མངའ་ཁུལ་དུ་དྲག་པོའི་གཞུང་སྲིད་བཙན་འཕྲོག་དང་ནུབ་ཕྱོགས་པ་ལ་ཁ་གཏད་འཐབ་རྩོད་བྱེད་མཁན་རྒྱལ་ཁབ་དེ་དག་ལ་ཁོང་ཚོས་རོགས་རམ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཞི་བའི་ཤེས་ཡོན་ཐེབས་རྩ་ཁང་གིས་ཁ་སང་ཕྱི་ཚེས་29་ཉིན་མོ་གསུང་དོན་བྱས་པ་ཡིན་ན། སྔ་ལོ་ཕྱི་ལོ་2022་ཀྱི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་། ཡུ་ཀེན་གྱི་ནང་ལ་གཞུང་གཉེར་གྱི་སློབ་གྲྭ་1300་ལྷག་ཙམ་ཞིག་རྩ་མེད་གཏོར་བཤིག་བཏང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུང་དོན་བྱས་པ་ཡིན་ན། ཨུ་རུ་སུ་ཡིས་ཡུ་ཀེན་གྱི་ཐོག་ལ་དྲག་རྒོལ་རྒྱུན་མཐུད་བྱེད་བཞིན་པའི་རྐྱེན་གྱིས། ཡུ་ཀེན་གྱི་ནང་ལ་སློབ་གྲྭའི་ལོ་ཚད་ཟིན་པའི་ཕྲུ་གུ་གསུམ་ཆ་གཅིག་ལྷག་ཙམ་ཞིག་མ་གཏོགས་སློབ་གྲྭར་འགྲོ་ཐུབ་མེད་པ་རེད། དེ་བཞིན་ཨུ་རུ་སུའི་དམག་འཁྲུག་འདིའི་རྐྱེན་གྱིས་ཡུ་ཀེན་གྱི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་ཉེ་འཁོར་རྒྱལ་ཁབ་བདུན་གྱི་ནང་ལ་སྐྱབས་བཅོལ་དུ་ཕྱིན་པ་རྣམས་ཀྱི་ཕྲུ་གུ་ཚོ་གནས་ཡུལ་རྒྱལ་ཁབ་དེ་དག་གི་ནང་ལ་སྐད་ཡིག་སོགས་ཀྱི་དཀའ་ངལ་ལ་བརྟེན་ནས་སློབ་གྲྭར་འཛུལ་ཞུགས་བྱེད་ཐུབ་ཀྱི་མེད་པའི་རྐྱེན་གྱིས་ཤེས་ཡོན་སློབ་སྦྱོང་གི་གོ་སྐབས་དང་བྲལ་བའི་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།